ཚང་མ་ལོ་སྔ་དྲོ་བདེ་ལེགས། ཨ་ནི་དེ་རིང་ཡ་ད་ག་ལ་འོ་ད་དེ་རིང་མདང་དགོང་ནས་འོ་ར་ཡ་མཚན་མཚན་གང་གཉིད་ཉལ་མེད། མ་ཉལ་ཕྱིན་ཡ་ཁོ་ཡ་ཏིའུ་དེ་ཡ་ཏིས། མདང་དགོང་ཉལ་བདེ་བོ་མི་འདུག་འགྲོ་ཞིག་ལ་ས་ཡ་བི་ཌིའོ་བཟོས་བྱེད་དུས་ཙམ་པ་ལ། ད་རེས་པའི་ཡར་སྐྱེ་ནི་འགྲོ་མ་སོང་ཡ་དཀོན་མཆོག་གསུམ། ད་ང་མར་འགྲོ་ཡ་པ་ལྡེ་ར་ལྡུན་ལ་འགྲོ་ཡ་ཡིན། ཏིའུ་ཁྱི་ཁྲིད་ང་ལྡེ་ར་ལྡུན་འགྲོ་བསམ་སོང་། ཁོ་ཡ་ཁོ་ཤི་ག་ཅིག་ནི་ད་ཚ་ཤིའུ་བསམ་གྱི་འདུག་རྔམ་སྐྲག་སྐྱེ་གི་འདུག་ར་ཡ། མར་འགྲོ་ན་ཡང་ཁོ་ཚོ་ག་རེ་བྱེད་ཀྱི་འདུག་ཅིག་ལྟ་གི་ར་ག་གུལ་ཀོས་འདྲ་བོ་ཞིག་བཏང་ཡ་འདུག་འགྲོ་ཡ་ལྟ་དགོས་བསམ་སོང་། ད་ལྟ་ཁོ་ཡ་ཅིག་ངེད་ཀྱི་ད་ནི་ང་ཚོ་ཡོད་ན་ཆུ་ཚ་བོ་བཟོས་ཡོད་ཡ། གྲོད་ཁོག་ལ་ང་ཚོ་གར་གྱི་ཡོད་མཚམས་མཚམས། འོ་འདི་ཏིས་གྲོ་ལོ་མོ་ལོ་བཟོས་ཁོ་ལ་སྦྱར་བཞག་ཡིན་པ་ཏིས་ཚ་བོ་འདྲ་བོ་དེའི་རེད་བསམ་ནས་ཡོད། ང་རང་ཡ་ཆམ་པ་རྒྱག་བསྡད་ཤག་ཁོ་ཡིན་ན་བསྡད་ཤག་ང་མར་འགྲོ་ཡ་ཡིན། དེ་ལྟ་ད་ངེད་ཀྱི་ཡོད་ད་ང་ཚོ་གྲོད་ཁོག་ལ་གར་གྱི་ཡོད་འོ་དེ་སྦྱར་བཞག་ཡིན་པ་ཏིས་གྲོ་ལོ་མོ་ཚ་བོ་འདྲ་བོ་ཡོད་ར། ཁོ་དེ་ཏིས་སྐྱིད་པོ་བྱུང་ཤག་ཅེ། ད་ཡིན་ན་ཡ་ཁོ་ཁ་ལག་ཟ་གི་མི་འདུག་ར། འོ་མ་བཏུང་ར་ཡ་ཉིན་ཅེ་སྣ་ཁུང་ནས་མར་ཐོན་གྱི་འདུག་ཡོ། ད་ང་ད་རེས་ཁྲིད་འགྲོ་ཡ། ད་གནམ་གཤིས་ཡག་པོ་མི་འདུག་ར། ཁྲིད་འགྲོ་ཡ་ཡིན། ང་ཁོ་སྒམ་ཤོག་ནང་བླུགས་ནས་ཁྲིད་འགྲོ་ཡ་ཡིན་པ། སྒམ་ཤོག་སྒམ་ཤོག་དེ་ནང་བླུགས་ནས་ཁྲིད་འགྲོ་ཡ། ཁྱེད་ཚོ་ལ་དེ་ངས་དེ་ཞིག་བྱེད་དགོས་ཁྱེད་ཚོ་ལ། ཏིའུ་ལ་ད་སེམས་ཅན་ད་ཁྱི་འདྲ་བོ་ཡིན་ན་ད་ང་ཚོ་ནམ་རྒྱུན་ནས་ཉར་བདེ་བོ་ར། ཁྱི་འདྲ་བོ་ཡིན་ན་ང་ཚོ་ནམ་རྒྱུན་ཉར་བདེ་བོ་ར་ཡ། ཏིས་ཧ་འུ་ད་བྱེད་སྟངས་གང་ཡིན་ན་ཏིའུ་འདྲ་བོ་ར་ད་ག་ནི། རྔམ་སྐྲག་ཡོད་སྐྱེ་འདུག་ད་དཀོན་མཆོག་གསུམ། ཡ་དང་པོ་མཚན་མཚན་གང་ཡོད་སྐྱིད་པོ་ཅིག་བྱུང་མ་སོང་ཞུ་གི། ཁོ་མཉམ་དུ་བསྡད་བསྡད་ཡིན་པ་པད་ཁོ་རང་མིག་གདངས་ཕྱིན་བསྡད་བསྡད་ཡིན། ཨ་ཡོ་ད་དཔེ་དེ་འདུག་གི། སེམས་ཅན་ཉར་ཡ་ལ་ལས་སླ་པོ་མི་འདུག་ད་དཀོན་མཆོག་གསུམ། ཨ་ནི་ཨེ་འདྲ་བཞག་བཞག་ན་ནི་མ་འགྲིག་ར་ཡ། ཨེ་འདྲ་བཞག་ན་ཡང་མི་སེམས་ཅན་གཞན་པ་དང་དེ་འདྲ་གི་བསད་བཞག་གི་ར་ཡ། འོ་དེ་བྱས་ནས་ད་མ་ཉར་རང་ཉར་རོགས་རེད་ཞུ་སྙིང་རྗེ། ད་ང་ཁོ་སྨན་ཁང་ཁྲིད་འགྲོ་ཡ་ཡིན། སྒོ་ནས་སྨན་ཁང་ཁྲིད་ཡ་ཡིན་པ། ཁོ་སྒམ་ཤོག་ནང་ལ་རེ་ཌི་བྱས་ཡིན་པ། བ་ལ་ཤོལ་བཏིང་བྱས་སྔས་མགོ་བཞག་ཡིན་པ། སྔས་མགོ་བཞག་ད་ལྟ་ངས་འདི་ཁོ་རང་འཇགས་བཞག་བཞིན་ཁོ་དེ་ལ་ཡ་ཏིས་སྐྱིད་པོ་བྱུང་སོང་། ཁོ་ཡ་ཏི་འཐམ་ནི་བསྡད་འགྲོ་ད། འོན་བྱས་ནས་ད་ཁོ་འདི་ཁྲིད་འགྲོ་འདི་ཁ་རྒྱབ་ཀྱི་ར། དེ་ཐག་པ་ཞིག་བསྡམས་བཞག་ཡིན་པ། དེ་གི་ལ་ཨ་སི་ཀ་རུ་ཁོ་སོང་སོང་། खोलते हो लो। आप रखेगा या वो जो आपका सोसाइटी रखेगा? आप रखेगा सच में? क्योंकि अभी है ना, ये खाना, भूख तो लगता है उसको है ना, ऐसा करेगा ना। पता नहीं है ना, खुद का बच्चा है तो पता चल जाएगा ना। फिर क्या बोलते हैं, इसका थोड़ा लूज मोशन है। तो बताएगा आपको ना। अच्छे से रख देना। ठीक है, अब हमको फोटो भी भेजना उसका। भेजते रहना। बात कर ली भैया से? मेरा भैया। नहीं, नहीं, भैया से बात हो गया, आप बोल क्या बताया उन्होंने? རྔན་པ་སྤྲད་ལ། རྔན་པ་པེ་ཤ་སྤྲད། པེ་ཤ་རོ་སྤྲད་བ་ཟེར། तो पे है। थोड़ा डोनेशन दे दो बोला आपको ना। अच्छे से संभालो, आपको है ना, क्या बोलते हैं, ये लगेगा। पुण्य होगा। दुआ आएगा। है ना? ང་ཁོ་ལ་དྲིས་ད་ད་ང་ཁོ་ཚོ་སོང་བདག་པོ་རྒྱག་དུས་བསམ་པ་རེད་རྒྱ་བ་ད་ཁྱེད་ས་དེ་ཤི་ས་རེད་དེ་རེད་ན་ཁོ་ཉན་ན་ཡང་། ང་ཏེས་ཏེས་ཤ། 500་སྤྲད་ཤག་500་སྤྲད་ཡོད་ར། 500་སྤྲད་ཡོད་ད་ཁོ་རང་ཚོ། रखने के लिए पता करना पड़ेगा। हाँ। अब क्या बोल रहे हैं? पता क्या नहीं, अभी भैया ने बोला है ना। नहीं, वहाँ पे डॉग भी है ना, देखना पड़ेगा। अगर पापा किसी को रखवा देंगे, तो रखते हैं ना बंदर वगैरह, ये सब रखते हैं, कैट, ये सब, उनको का रखवा देंगे। हाँ, अगर नहीं हो पाया तो मैं आपको बता दूंगा, है ना, वापस ले आऊंगा। तो ना, क्या बोले, मसूरी में बोलते हैं। मसूरी में? हाँ। आप मसूरी में रहते हो? अभी मसूरी से लेके आया मैं। मसूरी में लेके आई है। अभी 25 तारीख को शायद ये पैदा हुआ। बात करो आप। ཡ་ད་སྤྲེའུ་ཡ། མི་ལ་སྤྲད་བཞག་ཡིན། ད་ག་མི་ལ་ལབ་ན་Forest Department ལ་སྤྲད་བཞག་ཡིན། ག་ཅིག་ལབ་ན་ཡང་རྗེས་ལ་ངས་འདི་ཚང་མ་ཨི་ལི་གལ་ག་ཅིག་རེད་ལབ་ས་འོ་བྱས་ནས་ད་ཕ་གི་ལ་སྤྲད་བཞག་ཡིན་པ། ཁོང་ཚོ་སྨན་བཅོས་བྱེད་འོ་ཟེར་སྒོར་མོ། སྨན་བཅོས་བྱེད་ལ་སྒོར་མོ་2000་སྤྲད་ཡིན་པ། ཨ་ནི་དེ་རྒྱ་གར་དེ་ལ་གཅིག་སྤྲད་འོ་ཟེར་རེད། སྒོར་མོ་500 2500་ཟེར་འགྲོ་ཟེར་ར། ཚང་མ་སྤྲད་བཞག་ཡིན། ད་དཀོན་མཆོག་གསུམ་ཕ་ཡུལ་སྤྲད་ན་ཡག་ག་ཡོང་ས་རེད་བསམ་ས། མ་སི་ལ་ང་ཕྱེད་ཀ་ལ་སླེབས་ཟེར་ཡ། ད་ང་སྤྲེའུ་ག་ཞིག་སྐོར་ལ་ཏིས་གསལ་བཤད་བྱེད་དགོས་བསམ་སོང་། གང་ཡིན་ལབ་ན་ཡ་ད་རིང་ང་སྤྲེའུ་ཡོད་ཕ་སྨན་ཁང་ཁྲིད་ས་ཡ། སྨན་ཁང་ཁྲིད་དུས་ཙམ་པ་ལ་དེ་ད་ཡ་མ་ཕྱིན་ནས་ཡ་སྤྲེའུ་རྦད་ཁོ་ར་ཡ་ནེ་བ་ནེ་བ་ལབ་ན་ཡ་ཁ་ལག་ད་ང་ཚོ་རྟག་པར་འོ་མ་སྤྲད་བསྡད་ཁོ་ར་ཡ། ད་དུང་ཅིག་འགྲིག་གི་མི་འདུག་ར་ཡ། ཁོ་ཉོབ་ཏོ་འདྲ་བོ་ཅིག་ཆ་བཞག་ཨ་ནི་འོ་དེ་བྱས་ནས་ཡ་སྤྲེའུ་ང་ཚོ་ད་བཞག་བཞག་ན་ཤི་ན་ཚར་ར་ཡ། ད་ངས་བསམ་སོང་སེམས་པ་ནས་ཡོད་ཡ། ག་རེ་ཁོ་ཚོ་གི་བདག་པོ་རྒྱག་དགོས་ལབ་ན་ཡ་ཁོ་ཚོ་སྤྲད་བཞག་ན་ཡག་གི་ར། ག་ཅི་ལབ་ན་ཁོ་ཚོ་སེམས་ཅན་ཐོག་ལ་ཁོ་ཚོ་གང་ཅིའི་ཐོག་ལ་ཡིན་ན་ཡག་ག་དེ་ཧ་གོ་ར་ཡ། འོ་འདི་གི་ཨ་ནི་ད་ལྟ་ག་ལ་འོ་ད་སེམས་ཅན་གི་དེ་ག་རེ་རེ་སི་ཀིའུ་ག་ཅི་འདི་རེད་ལབ་ཟེར་ར། འོ་འདི་ལ་ཁོ་ཚོ་ལེན་ག་སླེབས་ས་ཨ་ནི་ཆུ་ཚོད་1་རྗེས་ལ་བཀྱག་དགོས་ལབ་ས་དང་པོ། སྨན་བཅོས་བྱས་ནས་ཆུ་ཚོད་1་རྗེས་ལ་བཀྱག་དགོས་ལབ་ཟེར་ར་ཡ། ཨ་ནི་ཨེ་ལབ་ཟེར་ར་ཁོ་གིས་ཁོ་ལབ་ན་ཡ་ང་ཚོ་ཉར་བཞག་དགོས་འགྲོ་ལབ། ཉར་ག་འགྲོ་ལབ་ཟེར་ཡ། ཨ་ནི་ཡ་འགྲིག་འགྲིག་འགྲིག་ལབ་པ་ཉར་ན་འགྲིག་རེད་ལབ་ར། ཨ་ནི་རྗེས་ལ་ཁོས་ཡ་ཁོ་ར་གི་ད་པ་བ་བས་ཨེ་འདྲ་ཡིན་ས་ར་ཡ། ཨེ་འདྲ་སེམས་ཅན་ལྟ་མཁན་ཁོ་ལ་སེམས་ཅན་མང་པོ་ཡོད་རེད་ལབ། སྐད་ཆ་དྲིས་ལབ་ས། ཕོན་བཏང་སྐད་ཆ་དྲིས་དེ་འདྲ་བྱེད་དུས་ཙམ་པ་ལ་ཨ་ནི་པ་བ་དེ་ང་ལ་སྤྲད་ཟེར་ར། སྤྲད་དུས་ཙམ་པ་ལ་ཨ་ནི་ཁོ་ཚོ་ཕོ་རེསི་ཁ་ཅིག་དེ་ལ་སྤྲད་དགོས་ལབ། ཡ་སྨན་བཅོས་བྱེད་ཚང་མ་བྱེད་ཀྱི་ར། ཨ་ནི་ཕར་སྤྲད་བཞག་དགོས་ལབ། ཡ་དེ་ཚོ་ཚང་མ་ཨི་ལི་གལ་ག་ཅིག་དེ་རེད་ལབ་ཟེར། ད་ཁོ་ཚོ་ཕར་སྤྲད་ན་ཡག་གི་རེད་འགྲོ་ལབ་ས། ཡ་ཡ་ལེ་ད་བི་ཌིའོ་ཁ་ཤས་བཟོ་གི་བཟོ་གི་བཏང་གི་བཏང་གི་བྱེད་ཡ་ལབ་ཡིན་པ། ད་ད་ལྟ་ཡ་ང་རང་ཡ་སེམས་པ་ད་སྐྱིད་པོ་མི་འདུག་ར་ཡ། དཀོན་མཆོག་གསུམ་ཅིག་ད་ལྟ་བར་དུ་ཉི་མ་ག་ཚོད་རིང་ངས་སོས་བསྡད་ར་ད། འོ་འདི་གི་ཡ་སེམས་པ་ཚང་མ་མར་ཆག་བསྡད་ཤག་ད་ག་འདྲ་ཡིན་ན་ཧ་མ་སོང་ར། ཁོ་བི་ཌིའོ་བཏང་ཡིན་ན་ཧ་མ་སོང་། ད་ངས་བི་ཌིའོ་བཏང་གི་བཏང་གི་བྱེད་ཡ་ལབ་ཡིན་པ། ཨ་ཡོ། ཨོ་བི་ཌིའོ་ཁ་ཤས་ཤིག་བཏང་བཞག་ཡོད། ཕ་གི་ལས་སྨན་ཁང་ལས་རྒྱུ་དེ་འདྲ་ཡོད། འོ་འདི་ཚོ་ངེད་ཀྱིས་དེ་གི་ད་ལྟ་ནེག་སི་ལ་ཨེཌ་བྱེད་དགོས། ཁྱེད་ཚོ་ཚང་མ་སྟོན་དགོས། བ་བ། ལོ་ལོ་ལོ་ལོ།